ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། བཞུགས་སྒར་དུ་ཟླ་བ་འདིའི་ཚེས་པ་20་ནས་25་བར་ལ་ཡང་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་ལ་ཡང་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་23་པ་དེ་ཚོགས་ཡོད་པ་རེད། ད་རེས་ཀྱི་ཞོ་སྟོན་དེའི་ནང་ལོགས་ལ་ཡང་བཙན་བྱོལ་ནང་གི་བོད་པའི་ལྷ་མོ་ཚོགས་པ་ཁག་12་ནས་ཨ་ནི་བོད་ཀྱི་ལྷ་མོའི་འཁྲབ་གཞུང་མི་འདྲ་བ་བདུན་མང་ཚོགས་ལ་ཡང་འདུ་བྱེད་ནས་གཟིགས་འབུལ་ཞུས་ཡོད་པ་རེད། ལྷག་པར་དུ་ད་རེས་ཀྱི་ལྷ་མོ་ཚོགས་པ་དེ་དག་ནང་གི་ན་གཞོན་འཁྲབ་སྟོན་པ་དེ་དག་ནི་འབྱུང་འགྱུར་བོད་མི་རིགས་ཀྱི་ཨ་ནི་ལྷ་མོའི་སྒྱུ་རྩལ་རྒྱུན་སྐྱོང་གི་དམིགས་ཁུངས་བྱེད་ས་ཆགས་ཀྱི་ཡོད་པ་རེད། ད་རེས་ཀྱི་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་དེའི་ནང་ལོགས་ལ་ཡ་ཐེངས་འདིའི་ཞོ་སྟོན་དེའི་ཐོག་ཕེབས་པའི་ན་གཞོན་ལྷ་མོའི་འཁྲབ་སྟོན་པ་ཁག་ཅིག་དང་གླེང་མོལ་ཞུ་གི་ཡིན། རྣམ་པ་ལྷན་རྒྱས་ཚོ་ད་རེས་ང་ཚོའི་རླུང་འཕྲིན་ཁང་གི་ལེ་ཚན་དེའི་ཐོག་ཕེབས་པར་ངས་ཐོག་མར་དེ་འཚམས་འདྲི་ཞུ་གི་ཡིན། དང་ཐོག་དེ་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡ་རྣམ་པ་ཚོ་ད་རེས་ཀྱི་ད་ཞོ་སྟོན་ནང་ལ་ཡ་ཕེབས་པ་རེད། སོ་སོ་སོའི་མིང་དང་ད་ག་ནང་བཞིན་གྱི་འདི་ལྷ་མོའི་ནང་ལོགས་ལ་ཡ་སོ་སོའི་གི་དོན་བྱ་དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཐོག་མར་དེ་ཁྱེད་རང་། ངའི་མིང་ལ་སྐལ་བཟང་སྒྲོལ་མ་རེད། ཨ་ནི་ང་བོད་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ནས་སླེབས་པ་ཡིན། ཨ་ནི་གཞུང་ང་ཚོ་གི་གཞུང་འདི་ལ་ང་ཡི་ག་ཇོ་རུ་འདི་ཀླུ་མོ་ག་ཇོ་རུ་ཡིན། བཀྲ་ཤིས་བདེ་ལེགས། ནི་ངའི་མིང་ལ་བསྟན་འཛིན་བདེ་སྐྱིད་ཡིན། ང་མ་སུ་རི་བོད་ཁྱིམ་ལྷ་མོ་ཚོགས་པ་ནས། ཨ་ནི་ད་རིང་ང་ཚོ་ལྷ་མོ་གཞུང་འདི་ག་ཡིན་ལབ་ན་དགེ་སློབ་ཆོས་གསུམ་རེད། ཨ་ནི་འོ་འདི་ནང་ལོགས་ནས་ད་ང་ཡི་ཅིག་ཧ་ལ་རེད། རོལ་འདི་ག་ཡིན་ལབ་ན་བརྟན་མ་12་དང་ཨ་ནི་རིགས་ལྔ་དེ་ཡིན། ངའི་མིང་ལ་སྐལ་བཟང་རྡོ་རྗེ་ཡིན། ཨ་ནི་ང་བོད་ཡུལ་བོད་ཀྱི་ལྷ་མོ་ཚོགས་པ་ནས། ཨ་ནི་ང་ཡི་རོལ་དེ་ང་ཚོ་གཞུང་ནོར་བཟང་ནང་ལ་གང་ཡིན་ཟེར་ན། སྔགས་གྲུབ་དང་བློན་པོ་ཡི་རོལ་དེ། ངའི་མིང་ལ་བསྟན་འཛིན་ཆོས་བཟང་ཡིན། ང་སྤོན་ཊ་གི་ལྷ་མོ་ཚོགས་པ་ཡིན། ངའི་དོན་བྱ་དེ་ཕར་ལབ་ན་སྲས་ཆུང་ཡིན། ཨ་ལས། རྣམ་པ་ཚོ་ལྷ་མོ་ག་རེ་འཁྲབ་གནང་ཡ་རེད། གཟུགས་ཀྱི་ཉི་མ། ཨ་ལས་ལས། ངའི་མིང་ལ་བསྟན་འཛིན་ཀུན་གསལ་ཡིན། ང་སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པ་ནས་ཡིན། ཨ་ནི་ད་ལྟ་ད་ལོ་ང་ཚོའི་ལྷ་མོ་འཁྲབ་གཞུང་འདི་ཡོད་ར། གཟུགས་ཀྱི་ཉི་མ་རེད་ར། དེ་ནང་ལ་ང་ཟུར་ལ་མགྱོགས་རབ་དང་དལ་རབ་འཁྲབ་བསྡད་མཁན་ཞིག་ཡིན། གུས་པ་མིང་ལ་བསྟན་འཛིན་འཇིགས་མེད། མ་སུ་རི་བོད་ཁྱིམ་གྱི་ནི་ལྷ་མོ་ཚོགས་པ་ཞིག་ཡིན། ད་ང་ཚོའི་གི་མ་སུ་རི་བོད་ཁྱིམ་གྱི་ལྷ་མོ་ཚོགས་པ་འདི་ནང་བརྗོད་གཞི་རུ་ཆ་བཞག་ན་མཁན་སློབ་ཆོས་གསུམ་ཡིན། མཁན་སློབ་ཆོས་གསུམ་ནང་ལོགས་ལ་ད་ང་རང་གི་དོན་བྱ་རུ་ཆ་བཞག་ན་མཁན་ཆེན་ཞི་བ་འཚོ་ཡིན། ངའི་མིང་ལ་ཡ་བསོད་ནམས་བློ་ལྡན་ཡིན་རོ། ཨ་ནི་ང་ཀ་ལིམ་པོང་ལྷ་མོ་ཚོགས་པ་ནས་ཡིན། ཨ་ནི་ང་ཚོ་གཞུང་བྲམ་ཟེ་མ་གཟུགས་ཀྱི་ཉི་མ་འཁྲབ་སྟོན་བྱེད་ཀྱི་ཡོད་རེད་ད་ལོ། ཨ་ནི་དེ་ནང་ལོགས་དོན་བྱ་ངས་བྲམ་ཟེ་བྱས། སྲས་ཆུང་བྱས། ད་རང་གི་ལྕུག་མ་མང་མོ་བྱས། ཨ་ནི་ལོག་ད་རྒྱུ་ཏྲ་ཏུ་ཏྲ་པིན་ཏི་ཏྲ་ཞིག་ཐོན། ཨ་ནི་ངའི་མིང་སྐལ་བཟང་རྡོ་རྗེ་ཡིན། ཨ་ནི་ང་ཀ་ལིམ་པོང་ལྷ་མོ་ཚོགས་པ་ནས། ཨ་ནི་ད་ལོ་ང་ཚོ་འཁྲབ་གཞུང་དེ་གཟུགས་ཀྱི་ཉི་མ་རེད། ཨ་ནི་ངའི་དོན་བྱ་དེ་རྒྱ་བོད་ཟླ་བའི་སེང་གེ་ཡིན། ལགས། འདི་ང་ཚོའི་གི་ད་ད་རེས་དེ་གླེང་མོལ་ལས་རིམ་འདི་ནང་ཕེབས་ཡོང་ནང་ནས་ཅིག་ད་ལྷ་མོ་འཁྲབ་གནང་མཁན་དགུང་ལོ་ཆུང་ཤོས་ད་ཁོ་རང་ཆགས་གནང་འདུག་ད་སམ་བྷོ་ཊ་ལྷ་མོའི་ཚོགས་པ་ནས་རོ། ཁྱེད་རང་ཅིག་ལྷ་མོའི་ནང་ལོགས་ལ་ཡ་ག་འདྲས་འཛུལ་གནང་པ། སོ་སོ་སྒེར་གྱི་ངོས་ནས་ཅིག་དང་དུ་བླངས་ནས་དགའ་སྣང་བྱས་ནས་འཛུལ་གནང་པ། ཡང་ན་ཡང་རྒན་ལགས་ཀྱིས་ཅིག་ལྷ་མོའི་ཚོགས་པ་ནང་བཅུག་རྒྱུ་རེད། ག་འདྲས་རེད། ང་སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པ་ལ་ང་རང་རང་འཛུལ། ཨ་ལས་ཁ་ཅིག་ནས། གཞས་དང་གཉིས་ཀྱི་ལྷ་མོ། གཞས་དང་འདི་ཨེ་ཡིན་པས། ལྷ་མོ་འཁྲབ་ན་ག་རེ་འདུག་ད་ཅིག་སོ་སོ་ལ་ཡ། ཚོགས་རྒྱུ། ཨ་ལས། ཨ་ནི་གྲོགས་པོ་དེ་ཚོ་གིས་ཁྱེད་རང་ལ་ག་རེ་ལབ་འདུག་ཁྱེད་རང་གྲོགས་པོ་འདི་ཡོད་རེད་བ། སློབ་གྲྭ་ལ་ཡ། ལྷ་མོ་མ་འཁྲབ་མཁན་དང་འདི་ཡོད་རེད་བ། ཁོང་ཚོས་ཁྱེད་རང་ལ་ལྟ་སྟངས་ག་འདྲས་འདུག་སློབ་གྲྭའི་ནང་ལ་ཡ། ཁོང་ཚོ་ད་ག་འོ་ལི་མ་རེད། ལྷ་མོ་རེད་ཁེ་གོ་ཆི། ཨ་ནི་རྣམ་ཐར་ལས་སླ་པོ་འདུག་རྣམ་ཐར། ཏིས་དཀའ་ལས། དཀའ་ལས་འདུག་ག་ཚོད་སྦྱངས་པའི་རྒྱུན་རིང་ལས། ཉི་མ་15་ཙམ་ཡིན། ད་ལྟ་ཆ་མ་ཤེས། ཆ་མ་ཤེས་པས། ཨ་ནི་ལགས། གཞན་པ་ད་ལྟ་ཁྱེད་རང་རྣམ་པ་ཚོ་གཞན་པ་དེ་ཚོ་ད་དཔེར་ན་ཁྱེད་རང་འདྲ་བྱས་ན་ད་འདི་འདུག་ག་ལབ་དགོས་རེད། ལྷ་མོའི་ནང་ལ་ཡ་ད་དོན་བྱ་མང་པོ་ཞིག་ཁྱེད་རང་གིས་འདི་ན་འཁྲབ་གནང་གི་འདུག་ག་གཟུགས་ཀྱི་ཉི་མའི་ནང་ལོགས་ལ་ཡ། ཁྱེད་རང་ཅིག་ལྷ་མོའི་ནང་ལ་ཡ་ག་འདྲས་སེ་འཛུལ་གནང་པ། སོའི་དབྱིངས་རེད་ཡང་ག་འདྲས་རེད། ཁོ་རང་ཚོ་གཅིག་པ་རེད་པས། ག་ལབ་དགོས་རེད་ད། གཞས་དང་ཞབས་བྲོ་ལ་སོ་སོ་ག་ལབ་དགོས་རེད་ད། དགའ་པོ་ཡོད་པ་མ་ཟད། ཨ་ནི་ང་རང་སྲུ་མོ་ལ་ཡིན་ན་ཡང་ལྷ་མོ་ནང་ལོགས་ལ་ཆུང་དུས་ནས་ཁོ་རང་འཛུལ་ཞུགས་བྱས་པ་རེད། ཨ་ནི་ཁོ་རང་ལ་མིག་དཔེ་བལྟས་བྱས། ཨ་ནི་ག་ལབ་དགོས་རེད། ད་སོ་སོ་ཡིན་ན་ཡང་གཞས་ལ་དགའ་པོ་ཡོད་པ་སོང་ཙང་ཨ་ནི་འཛུལ་ཞུགས་བྱས་པ་ཡིན། ད་ལྟ་ཁོ་རང་འདྲ་བོ་བྱས་ན་ད་ལྟ་འདི་རེད་འདུག་བ། ད་ཁོ་རང་གི་སྲུ་མོ་སྔོན་མ་ལྷ་མོ་འཁྲབ་མཁན་ཡིན་ཙང་དེར་སོས་དེ་ལ་མིག་དཔེ་བསྟན། སོ་སོ་ལ་ཡ་ད་ཅིག་ལྷ་མོའི་ནང་འཛུལ་ཡ་ལ་ཡ་སེམས་ཤུགས་འདྲ་བོ་སླེབས་སོང་སོ། ཨ་ནི་ཁྱེད་རང་འདྲ་བོ་བྱས་ན་ག་འདྲ་ཡིན་ན། ང་རང་འདྲ་བོ་ཆ་མཚོན་ན་ད་སྔོན་མ་ང་རང་འདྲ་བོ་ནི་མ་སུ་རི་བོད་ཁྱིམ་ནང་ལོགས་ལ་འཛིན་དྲུག་པ་ནས་སླེབས། ཨ་ནི་འདི་རྗེས་ལ་ད་མ་སུ་རི་བོད་ཁྱིམ་ནང་ལོགས་ལ་དང་པོ་ཟློས་གར་དང་ལྷ་མོ་ལབ་ནས་གཉིས་ཤིག་འདུག་ད་དང་པོ་ཉིད་ལ་ངས་ལྷ་མོ་ལབ་ན་ཞེ་དྲག་མགོ་ཚོས་མེད། མ་སུ་རི་བོད་ཁྱིམ་ནང་ལ་སླེབས་ཙམ་པ་དང་པོ་ངས་ཟློས་གར་ལ་འཛུལ་ཞུགས་གནང་ཡིན། ཟློས་གར་ལ་འཛུལ་ཞུགས་གནང་བའི་རྗེས་ལ་ཨ་ནི་ད་འདི་འགྲམ་ལ་ད་ལྷ་མོ་ལབ་ཡ་ཅིག་ཡོད་པ་ངས་ཨ་ནི་ཤེས་སོང་། ལྷ་མོ་ལབ་ཡ་དེ་ད་ངེད་ཀྱི་འཛུལ་སྟངས་རུ་ཆ་བཞག་ན་ད་དང་པོ་ཉིད་ལ་ད་རྔ་དང་འབུབ་དང་ཁོང་ཚོ་གི་འཁྲབ་སྟངས་ལ་རུ་ལྟ་བ་ཡིན་ན་དེ་འཁྲབ་མཁན་གྲོ་ཏོག་ཧ་བོ་རུ་ཅིག་དང་ཨ་ནི་རྣམ་ཐར་དེ་ཚོ་བཏང་དུས་ཙམ་པ་དེ་དགའ་སྣང་རུ་ཅིག་ཨ་འདྲ་རུ་ཅིག་སྐྱེ་གི་འདུག་དེ་འདྲ་སོང་ཙང་ད། བྱས་ཙང་ནི་ང་དེ་ལྷ་མོ་ཚོགས་པ་ནང་ལོགས་ལ་ནི་འཛུལ་ཞུགས་གནང་ཡིན། ལྷ་མོ་ཚོགས་པ་ནང་ལོགས་ལ་འཛུལ་བ་ནང་བཞིན་གྱི་ད་ལྷ་མོ་འཁྲབ་དུས་ཙམ་པ་དེ་ད་ང་རང་གི་ད་གོང་ཞུས་ཀྱི་ཉིན་མོ་རྟག་པར་གསུངས་བསྡད་ཡོད་རེད། བོད་ཀྱི་ད་དྲི་མ་དེ་ནི་མ་བརླག་པའི་ཆེད་དུ་བོད་མི་རང་གིས་ནི་ད་སྲུང་སྐྱོབ་བྱེད་དགོས་རེད། ད་ལྷ་མོ་དེ་ནི་ང་ཚོའི་གི་ད་དྲི་མ་གཙོ་བོ་ཅིག་ཆགས་ཀྱི་འདུག་བྱེད་དུས་ཙམ་པ་ནི་ད་སྐད་ཡིག་ནང་བཞིན་གྱི་ལྷ་མོ་དེ་ནི་གལ་སྲིད་ཉམས་པ་ཡིན་ན་དེ་ལ་ནི་བོད་ཀྱི་ད་སྲོག་རྩ་ཉམས་པ་འདྲ་ཅིག་འདུག་ཟེར་ངས་དོ་སྣང་ཅིག་འདྲ་སླེབས་སོང་། བྱས་ཙང་ང་ཚོས་ཀྱི་མ་ཉམས་པའི་ཆེད་དུ་ཨ་ནི་གཞོན་སྐྱེས་ངོས་ནས་བྱེད་ཐུབ་ན་ཡག་པོ་འདྲ་ཞིག་མཐོང་སོང་། བྱས་ཙང་ངས་འཛུལ་ཞུགས་གནང་བ་ཡིན། ཁྱེད་རང་གཅིག་མཚུངས་ཡིན་ན་ག་འདྲས་རེད། ང་གཅིག་མཚུངས། གཅིག་མཚུངས་ལབ་ན་ག་འདྲས། ད་ཁྱེད་རང་ལྷ་མོའི་ནང་ག་འདྲས་སླེབས་རེད། ཨ་མ་ལགས་པཱ་ལགས་ཁོང་ཚོས་ཀྱི་ལྷ་མོའི་ནང་ལ་འཛུལ་ན་ཡག་པོ་རེད་གསུངས་སོང་། ཁྱེད་རང་ཡང་སོ་སོ་ནམ་རྒྱུན་ནས་གཞས་ལ་དགའ་པོ་བྱས་ནས་འཛུལ་གནང་པ་འདི་ག་འདྲས་རེད། ང་དང་པོ་དེ་ལ་བོད་གཞས་ལ་དབྱིངས་ཡོད་ར། ད་ང་འཁྲབ་འདོད་ཞིག་ཡོད་ར། བོད་གཞས་ག་དུས་སློབ་གྲྭ་བོད་གཞས་ནང་ང་ཚང་མ་ནང་འཛུལ་ཞུགས་བྱས་ཡོད་ར། གཉིས་པ་དེ་ལ་ར་ད། གཉིས་པ་དེ་ལ་མི་འདོད་ང་། 2017་སྤྱི་ཟླ་7་པའི་ཚེས་5་ལ་མི་འདོད་ད་ང་ཚོ་སྤོན་ཊ་ལྷ་མོ་ཚོགས་པ་དེ་དབུ་བརྙེས་མཛད་སྒོ་ཚུགས་ཟེར་ར། ཨ་ནི་དེ་ག་ལ་མི་འདོད་ང་རྔ་གླིང་རུ་ཁག་སློབ་གྲྭ་རྔ་གླིང་རུ་ཁག་ཡི་བརྒྱུད་ནས་ཕར་ལ་ད་འགྲོ་ཡི་ར། ཨ་ནི་འོ་འདི་དུས་ད་ལྷ་མོ་ཁོང་ཚོ་ཡི་ད་གཟིགས་འབུལ་རོ་ཅིག་ཆགས་ཟེར་ར། ཨ་ནི་ད་ཚ་དུས་ག་ལ་མི་འདོད་ཚང་མས་ད་གཟི་བརྗིད་ཚ་ཉ་བོ་ཆགས་ཟེར། ཨ་ནི་ད་སྙིང་རྗེ་མོ་ད་དུ་སྙིང་རྗེ་མོ་རོ་ཅིག་འདུག་ར། ཨ་ནི་ང་རང་ད་འོ་འདི་ལ་ད་ནག་ཞུ་འགྲོ་ཟེར་ར། ཨ་ནི་ང་གཅིག་ག་ང་བོད་གཞས་ལ་དགའ་བོ་ཡོད་དུས་ཨ་ནི་འོ་འདི་ནས་ཕྱིན་ཡོད་ར། ད་ཨ་མ་ལ་སྐད་ཆ་དྲིས་ར། ཨ་ནི་ཨ་མས་རྒྱབ་སྐྱོར་བྱས་ཟེར་ར་ང་ལ། ཨ་ནི་ང་འོ་འདི་ནས་ཕྱིན་ལྷ་མོ་ཚོགས་པ་ནང་འཛུལ་ཞུགས། གཞས་ཁྱེད་རང་ལྷ་མོའི་ནང་འཛུལ་དུས་འོང་བར་ད་ནམ་རྒྱུན་བོད་གཞས་ལ་དགའ་པོ་ཡོད་ར། གཞས་དང་ཡང་ལྷ་མོ་བར་ལ་ཡ་ཁྱད་པར་ག་རེ་འདུག་ཡང་ཅིག་ཁྱད་པར། ད་ལྷ་མོ་ནང་ཡོང་དུས་མི་འདུག་ད་རྣམ་ཐར་འདི་འདྲ་བཏང་དགོས་ད། ཨ་ནི་ད་སྐད་སྙན་པོ་དགོས་འདུག་ར། ཨ་ནི་བོད་གཞས་ལ་སྐད་སྙན་པོ་དགོས་ཡ་ད་དགོས་འདུག་མི་འདུག་ད་ཚང་མ་ད་བུ་མོ་མང་པོ་ད་བུ་མོ་མང་པོ་ཞིག་མཉམ་བཏང་དུས་མི་འདུག་ད་ཁོ་ད་སྐད་ཁོ་རང་ཁོང་ཚོ་ཡང་མཉམ་དུ་སྐད་ར། ད་ལྷ་མོ་རྣམ་ཐར་ཅིག་ང་རང་གཅིག་པུ་བཏང་དགོས་ག་ལ་མི་འདུག་ད་དེ་ག་ལ་བར་ད་སོ་སོའི་ངོས་ནས་ཚང་མ་བྱིའུ་ད་འོ་ནི་དེ་ཁྱད་པར་ར་མཐོང་སོང་། ཨ་ནི་ད་ལྟ་རྣམ་པ་ཚོའི་ནང་ལ་ཡ་ད་རིང་དེ་ཅིག་དམིགས་བསལ་ང་ཚོ་དེ་གསན་མཁན་རྣམ་པ་ཚོ་ལ་ཡ་རྣམ་ཐར་ཕུལ་འདོད་ཡོད་པ་འདྲ་ཡོད་པས། བུ་མོ། ད་ནང་གི་ཁོ་རང་ཚོས་སྐྱག་རོགས་བྱེད་ཀྱི་རེད་བ་ཡ། རོགས་པ་འདུག་བ་ཅིག་བཏང་གནང་དང་། རྣམ་པ་ག་རེ་ཡིན་པ་དེ་ཅིག་གསུངས་གནང་། རྣམ་ཐར་ག་རེ་རྣམ་ཐར་དེ་རིགས་ལྔ་ནང་ནས་བག་ལེབ་འཛིན་ཆོག་ཨ་ལེ་ལོ། རྣམ་ཐར་བཏང་ན་ཁོ་རང་ཚོས་སྐྱག་རོགས་གནང་མཉམ་དུ། བག་ལེབ་འཛིན་ཆོག་ལ། ཞིམ་ལ་དེ་དང་། ད་ལ་སུ་ལུ་ཆུ་ནང་། བུ་ལོ། ང་ཅི་ཉི་མོ་ཇོ་ཇ་ཨེམ་པ་ནི་ཡེ་ཆི་ནི་པ་ཅི་སི་ཝང་། དཔེ་ཡག་པོ་བཏང་ན་ལྟ་བ། སྤྱིར་བཏང་རྣམ་པ་ཚོ་ཁ་ཤས་ད་སོ་སོ་གཞས་ལ་དགའ་པོ་བྱས་ལྷ་མོའི་ནང་འཛུལ་ཤག་ད་ག་ནང་བཞིན་ཁ་ཤས་ཡང་སོ་སོའི་གི་གོམས་གཤིས་བརྒྱུད་ནས་རེད། ལྷ་མོ་འཁྲབ་གནང་མཁན་བྱུང་ནས་སོ་སོ་ལ་ཡ་ཅིག་མིག་ལྟོས་བྱས་ནས་ལྷ་མོའི་ནང་འཛུལ་ཤག་ད་རྣམ་པ་ཚོ་ནང་ལྷ་མོ་འཁྲབ་གནང་དུས་དུས་རྒྱུན་ད་རྣམ་པ་ཚོ་གྲོགས་པོ་ཡོད་རེད་བ། སློབ་གྲྭ་ཁག་ནས་སློབ་གྲྭ་སྤྱིར་བཏང་གཞིས་ཆགས་ནང་བཞུགས་མཁན་སློབ་གྲོགས་པོ་ཡོད་རེད། གྲོགས་པོ་ཚོས་ཀྱི་རྣམ་པ་ཚོ་ལ་ཡ་ཅིག་ལྟ་སྟངས་འདྲ་ཞིག་དཔེ་ཁྱེད་རང་འདྲ་ཅིག་ཡིན་པ་ཡིན་ན་བལ་ཡུལ་ནས་རེད་བ། ཅིག་ཁྱེད་རང་གི་གྲོགས་པོ་དེ་ཚོས་ཀྱིས་ཁྱེད་རང་ལྷ་མོའི་ནང་འཛུལ་དུས་གྲོགས་པོ་ཚོས་ཁྱེད་རང་གྲོགས་པོ་དང་དེ་ཚོས་ཀྱིས་ལྷ་མོ་ལ་ཡ་དོ་སྣང་དང་དེ་ག་འདྲས་འདྲ་ཞིག་འདུག་ཁྱེད་རང་ལ་ལྟ་སྟངས་དང་ལྷ་མོ་ཁོ་རའི་སྒང་ལ་ལྟ་སྟངས་ག་འདྲས་འདུག་ནམ་རྒྱུན། ངའི་རོགས་པ་དེ་ཚོས་ག་རེ་ཞུས་འདུག་ལབ་ན། ད་ཁོང་ཚོས་ད་ཞེ་དྲག་ཁོ་རང་ཚོ་ཟློས་གར་ལ་དབྱིངས་མེད་བྱས་དང་པོ་ད། དེ་འདྲའི་ཞེ་དྲག་ཞེ་དྲག་དབྱིངས་མེད་འདུག་ད་ཁོ་རང་ཚོ་ལྷ་མོ་ལ་ད་ཞེ་དྲག་དོ་སྣང་མེད་ཀྱི་འགྲོ། ཡིན་ནའི་ད་ཡང་ང་ཡིས་ཅིག་བྱེད་རྒྱུ་དེ་ཁོ་རང་ཚོ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་ཁོ་རང་ཚོ་ཁོ་རང་ངོས་ནས་དབྱིངས་མེད་ན་ཡང་བྱེད་མཁན་དེ་ལ་ཅིག་རྒྱབ་སྐྱོར་འདྲ་བོ་བྱེད་ར་འོ་དེ་ཡག་པོ་གནང་གི་འདུག་དེ་འདྲའི་འདྲ་བོ་ཞིག་རང་རེད། ད་ཁྱེད་རང་ད་ལྟ་ཁོ་རང་ཀ་ལོན་སྦུག་ལྷ་མོའི་ནང་ལྷ་མོའི་ད་ལྟ་དེ་ཕེབས་མཁན་ནང་ལོགས་ནས་ཅིག་ད་གཞོན་གཞོན་ནང་ནས་ཅིག་ད་རེས་ང་ཚོ་དེ་ཕེབས་མཁན་ནང་ནས་ཅིག་དགུང་ལོ་བགྲེས་པོ་འདྲ་ཆགས་གནང་འདུག་ཁྱེད་རང་ཅིག་གཞོན་སྐྱེས་ཡིན་པའི་ཆ་ནས་སོ་སོའི་གི་ད་གྲོགས་པོ་གྲོགས་མོ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ནས་ད་ལྷ་མོའི་ཐོག་ལ་དོ་སྣང་དང་དེ་འདྲས་ག་འདྲས་འདུག་དེ་ཐོག་ལ་བསམ་ཚུལ་བྱས། རོགས་པ་ཁོ་ཚོ་ག་རེ་ལབ་ཀྱི་འདུག་ཟེར་ན། ད་ཁོང་ཚོས་ཁ་ཤས་ལ་ཡང་ལྷ་མོ་དེ་རྣམ་ཐར་དེ་སྙན་པོ་བྱས། ཁ་ཤས་ལ་ཡང་ཁོང་ཚོ་ཉོབ་ཡ་དེ་འདྲ་སྒྲུང་མགོ་མ་ཚུགས་བྱས། ཁོང་ཚོ་གཞུང་དེ་ཚོ་མགོ་ཚུགས་མ་ར། བྱས་ཙང་དེ་ཁག་པོ་འདུག་ཨ་ནི་ཡང་རྗེས་ལ་ད་ཁོང་ཚོ་ནམ་ཞོགས་ཀྱི་ང་ཚོ་ལྟ་ལྟ་བྱས། ལྷ་མོ་འཁྲབ་སྟོན་ལྟ་ལྟ་བྱས། ཡང་ཁོང་ཚོ་དབྱིངས་འཕར་ཡ་དེ་འདྲ་འདུག་ཁ་ཤས་ཡང་རྗེས་ལ་སླེབས་ཀྱི་འདུག་དེ་འདྲ་བྱས་ནས་ད་ཁོང་ཚོ་མཐོང་ཚེ་ན་དེ་ཡག་པོ་རང་འདུག་བོད་པ་དང་སྤྱི་ཚོགས་ལ་ཡིན་ན་ད་ཁོང་ཚོས་མཐོང་དེ་ཡག་པོ་རང་བརྩི་གི་འདུག་ཡང་རྒྱ་གར་དེ་འདྲ་ཡིན་ན་ཡང་ཁོང་ཚོ་ཁ་ཤས་ཀྱི་རྣམ་ཐར་སྙན་པོ་བྱས། ཁ་ཤས་ཀྱི་ཡང་ཅིག་ག་རེ་འདི་འགོ་ཚུགས་མི་འདུག་འདྲ་པོ་འདི་འདྲ་ཚོར་འདུག་ཅིག་སྤྱིར་བཏང་ད་རྣམ་པ་ཚོ་ལྷ་མོའི་ནང་ལ་ཡ་འཁྲབ་ནས་ལོ་ཁ་ཤས་ཤིག་ཐལ་ཡོད་རེད་བ། ཡང་དེ་སོང་དུས་རྣམ་པ་ཚོ་འདྲ་བ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཡོད་རེད། ཁོང་རྣམ་ཚོ་ཅིག་ལྷ་མོ་ལ་ཡ་དོ་སྣང་སླེབས་ཡ་ལས་མི་འདས། ཨ་ནི་ལྷ་མོའི་གི་ད་འཁྲབ་བསླབ་གནང་ཡ་རེད། ལྷ་མོའི་འཁྲབ་སྟོན་དེ་ལ་ཡ་ག་འདྲས་སེ་འགྲོ་བྱས་ནས་ཅིག་ཡང་དོ་སྣང་སླེབས་ཡ་ལ་ཡ་ཅིག་ཡག་ག་འགྲོ་བྱུང་ས་རེད། རྣམ་པ་ཚོས་ད་སོ་སོའི་ཉམས་མྱོང་དང་སྦྲགས་ནས་གསུངས་པ་ཡིན་ན་ག་འདྲས་འགྲོ་ཞིག་འདུག་ད་ངས་བྱས་པ་ཡིན་ན་ད་ལྷ་མོ་དེ་ད་གཙོ་ཆེ་ཤོས་དེ་ང་ཚོ་སློབ་གྲྭ་བརྒྱུད་ནས། ད་སློབ་གྲྭ་ལ་ང་ཚོ་ཟློས་གར་རྒན་ལགས་ཁོང་ཚོ་ཡོད་ར། ད་ཁོ་རང་ཚོ་ཕལ་ཆེར་མང་ཆེ་དེ་ནས་བོད་གཞུང་ཟློས་གར་ནང་ནས་ཊེ་ནིང་གནང་བྱས་འདི་ཕེབས་ར། ད་ཁོ་རང་ཚོ་གལ་སྲིད་སློབ་གྲྭ་དེ་བ་དེ་ཟློས་གར་མ་བྱེད་ཡང་ལྷ་མོ་གི་རིག་རྩལ་དེ་འདྲ་རྣམ་ཐར་འདྲ་པོ་དང་དེ་འདྲ་བསླབ་ཐུབ་པ་ཡིན་ན་ཚང་མ་ལ་ཕན་ཐོགས་ས་རེད་བསམ་གྱི་འདུག་དེ་ཁོ་རང་གང་ལ་བསམ་ཚུལ་ག་རེ་གསུང་ཡ་ཡོད་པས། རྣམ་པ་ཚོ་གསུང་ཡ་ཡོད་པས། ང་ལ་ལྷ་མོ་ནང་ལ་ལོ་21ག་ལོར་ད་འཛུལ་ཞུགས་བྱས་བྱས་ནས་ག་རེ་འདྲ་པོ་ཞིག་ག་ལོར་ད་གཞོན་པ་དེ་ཚོ་ལ་ཡ་དེང་དུས་ཀྱི་ག་ལོར་ད་སློབ་ཕྲུག་དེ་འདྲ་ལ་ག་རེ་ག་རེ་རེད། གལ་སྲིད་ང་ཚོའི་ག་ལོར་ད་བརྙན་ཐུང་དེ་འདྲ་ཡོད་རེད་བ། བརྙན་ཐུང་དེ་འདྲ་ཁ་ཤས་ཟེར་བ་ག་ལོར་གཞུང་ཁ་ཤས་ཚང་མས་བརྙན་ཐུང་དེ་འདྲ་བཟོས་ནས་བཟོས་བྱས་ཨ་ནི་སློབ་གྲྭ་དེ་བ་ཁ་ལ་ཡ་སློབ་དེབ་མེད་པ་བྱས། སློབ་དེབ་ནང་ལ་འགྲིག་གི་མེད་པ་བྱས་ཨ་ནི་བརྙན་ཐུང་འདྲ་བའི་ཐོག་ནས་གལ་སྲིད་ལྷ་མོ་དེ་སྟོན་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་སློབ་དེབ་ལས་ཡག་ག་ལོར་ད་དེ་བལྟས་ག་ལོར་ད་ཚིག་དེ་འདྲ་བལྟས་བྱས་ཁོང་འགོ་ཚུགས་ན་ཡག་པོ་ཡོང་ས་རེད་བསམ་གི་འདུག་ལགས། ད་ཁྱེད་རང་གིས་ད་གིན་འདི་གསུངས་སོང་། ཁྱེད་རང་ཅིག་ཐོག་མར་ལྷ་མོའི་ནང་ལོགས་ལ་ཡ་ཅིག་ད་ཡིད་སྨོན་སླེབས་ཡ་རེད། ལྷ་མོའི་ནང་དགའ་སྣང་སླེབས་ཡ། ཁྱེད་རང་གི་སྲུ་མོ་ལ་ཅིག་ལྷ་མོ་འཁྲབ་མཁན་རེད་གསུངས་སོང་། སྲུ་མོ་སུ་ཆགས་གནང་གི་ཡོད་རེད། ཨ་ནི་ག་རེ་བྱས་ནས། ངའི་སྲུ་མོ་མཚན་ལ་ཡ་ཚེ་རིང་དབང་མོ་རེད། ཁོ་རང་ཡིན་ན་ཡང་ག་ལོ་ག་རེ་ཟེར་དགོས་རེད། རྒྱགས་པ་ཞེ་པོ་ཡོད་རེད། རྒྱགས་པ། ལའང་རྒྱགས་པ་ཞེ་པོ་ཡོད་རེད། ཕལ་ཆེར་གལ་སྲིད་ག་ལོ་ད་རྒྱགས་པ་ཞེ་པོ་103་ཨེ་འདྲ་རབ་ཞིག་རེད་ད། ལྗིད་ཚད། ལའང་ལྗིད་ཚད་ཨེ་འདྲ་རབ་ཞིག་རེད། ཨ་ནི་ཁོ་རང་ལ་ཁོ་རང་གིས་རྟག་པར་ཡིན་གསུང་དུ་ཡོད་རེད། ད་ཡོད་ར་ང་ཚོ་ལ་ཨིན་སི་པ་ཡར་འདྲ་པོ་ཅིག་བྱེད་ཀྱི། རྟག་པར་ང་ཚོ་ལ་ལྷ་མོ་དེ་བྱེད་ན་ང་ཚོ་སེམས་ཤུགས་རྟག་པར་འཕར་བཅུག་ད། ཨ་ནི་དེ་སོང་ཙང་ཨ་ནི་དེ་འདྲ་འདྲ་པོ་ཅིག་ཁོ་རང་ཅིག་དོན་བྱ་ག་རེ་ཐོན་གྱི་རེད་ནམ་རྒྱུན། སྔོན་མ་ཡིན་ན་ཁོ་རང་རྣམ་ཐར་ལབ་མཁན་ཅིག་རེད། ང་ཚོ་ཀ་ལིམ་པོང་ལྷ་མོ་ཚོགས་པ་ནང་ལོགས་ལ་ཨ་ནི་རྣམ་ཐར་དེ་འདྲ་ལབ་ཀྱི་རེད། འཁྲབ་སྲོལ་ཡིན་ནའི་རྒྱགས་པ་ཡིན་ནའི་ལས་ཁོ་རང་ད་ཡག་པོ་འཁྲབ་གནང་གི་རེད་ལ། ཨ་ནི་སྤྱིར་བཏང་ད་རྣམ་པ་ཚོ་སོ་སོ་གི་རྒྱུན་ལྡན་ནས་ཅིག་ད་སློབ་གྲྭ་ནང་ལ་ཡ་འདུག་བྱས་ནས་ལྷ་མོའི་ནང་ལ་ཡ་འཛུལ་ནས་ལྷ་མོ་འཁྲབ་གནང་གི་ཡོད་རེད། དེ་ནས་སོང་ཙང་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་གཞོན་སྐྱེས་ཚོ་གིས་ལྷ་མོའི་ཐོག་ལ་ཡ་དོ་སྣང་རེད། ད་ལྟ་ཁོ་རང་གསུངས་སོང་བ། ཁ་ཤས་དོ་སྣང་བྱེད་ཀྱི་མི་འདུག་ཁ་ཤས་ཡང་དོ་སྣང་འདུག་གསུངས་སོང་བ། སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་ད་དཔེར་ན་མ་སུ་རི་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་རྣམ་པ་ཚོ་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ཡ་ཅིག་ལྷ་མོ་རང་བསླབ་གནང་གི་ཡོད་རེད། ལྷག་པར་དུ་ལྷ་མོའི་ནང་ལ་ཡ་ད་རེས་དེ་ཕེབས་མཁན་མང་ཆེ་ད་དགེ་རྒན་ཙམ་གསུམ་ཞིག་མི་ཤེས། སྤྱིར་བཏང་ལྷ་མོ་འཁྲབ་མཁན་ཁྱོན་ཡོངས་འདྲ་བོ་ཞིག་ད་སློབ་ཕྲུག་རང་ཆགས་གནང་གི་འདུག་བ། དེ་གསུང་དུས་དགོངས་པ་ཡ་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ཅིག་དེ་འདྲས་ཡོང་ཡག་གི་ཅིག་ཡོད་རེད་བ། རྐྱེན་འདྲ་བོ་རེད། ད་ཅིག་དེ་རྒྱུ་མཚན་འདྲ་བོ་ཅིག་ག་འདྲས་རེད་དགོངས་ཀྱི་འདུག་ཁྱེད་རང་གིས་ད། ང་ཚོ་འདྲ་བོ་ཆ་བཞག་ན་ང་ཚོའི་བོད་ཁྱིམ་དྲུང་ཆེ་དགེ་འདུན་ལགས་ཀྱིས་ནི་ད་སྔོན་མ་འདྲ་བོ་ཆ་བཞག་ན་ད་ལས་བྱེད་ནང་ལོགས་ལ་འཁྲབ་བསྡད་མཁན་མང་པོ་ཡོད་རེད། ད་འདི་ནི་ཁོང་གིས་ད་དྲུང་ཆེ་གིས་དྲུང་ཆེ་མཆོག་གིས་ནི་ད་འདི་སྤུ་གུ་ལ་བཀྲམ་ཐུབ་ན་ཡག་པོ་འདུག་གང་ཡིན་ལབ་ན་ད་མི་རབས་ནས་མི་རབས་དེ་བ་ལ་ནི་ད་སྤུ་གུ་ལ་ནི་ཕར་འཕེལ་རྒྱས་བཏང་ན་ཡག་པོ་འདུག་ལབ་ནས་ནི་གསུངས་རེད། དེ་འདྲ་བྱས་ཙང་ད་ང་རྒན་ལགས་རྣམ་པ་ཚོས་ནི་གྲོས་བསྡུར་འདྲ་བོ་བྱས་བྱས་ནི་ད་སྤུ་གུ་རང་ནས་ངོས་ནས་ ཕྲུ་གུ་རང་གི་ངོས་ནས་ད་ང་ཚོ་འཛིན་གྲྭ་ནང་ལོགས་ལ་ད་ཕྲུ་གུ་དེ་ཚོ་འཚོལ་ག་འགྲོ་གི་རེད། འཁྲབ་མཁན་ཡོད་པས་འཁྲབ་མཁན་ཡོད་ལབ་ནས་ཡོད། དེ་འདྲ་ཡིན་ཙམ་པ་ད་ཕྲུ་གུ་མང་ཆེ་རུ་ད་ང་བཟོ་ཡིན་ང་བཟོ་ཡིན་ལབ་ནས་མང་པོ་འདུག་ཡ། ཨ་ནི་ང་ཚོ་བོད་ཁྱིམ་རུ་ཆ་བཞག་ན་ཕྲུ་གུ་མང་ཆེ་ལྷ་མོ་ལ་དགའ་མཁན་འདྲ་ཞིག་རེད། ལྷ་མོ་ལ་དེ་དབྱིངས་ཡོད་མཁན་འདྲ་ཞིག་རེད། བུ་མོ་རུ་ཆ་བཞག་ན་བུ་མོ་ཕལ་ཆེར་མང་ཆེ་རུ་ད་དབྱིངས་ཡོད་མཁན་འདྲ་ཞིག་རེད། ཨ་ནི་དེ་འདྲ་ཡིན་ཙམ་པ་ད་ང་ཚོ་གི་ད་ག་ལབ་དགོས་རེད་ད། ཕྲུ་གུ་ངོས་ནས་ནི་ཚགས་ཚུད་པོ་བཟོས། ཕྲུ་གུ་ངོས་ནས་ད་ལྷ་མོ་སྦྱངས། དེ་ནས་བྱས་ན་ཕྲུ་གུ་གཞན་པ་ལ་ནི་ཨིན་སི་པ་ཡར་རུ་ཐེབས་འགྲོ་དོ། ཕྲུ་གུ་ངོས་ནས་ད་ཕྲུ་གུ་གཞན་པ་ལ་ད་ཐེབས་དུས་ཙམ་པ་ཨ་ནི་ཕྲུ་གུ་ད་ཚང་མ་གིས་ད་དེ་ལ་ནི་རྒྱབ་སྐྱོར་བྱས་ལ་སོགས་པ་དང་ཨ་ནི་ད་ང་ཚོ་འགྲོ་བ་ཡིན་ན་ང་ཚོའི་རྗེས་ལ་ནི་ཕྲུ་གུ་བརྗོད་ར་དེ་ལ་ཨིན་སི་པ་ཡར་རུ་ཐེབས་འགྲོ་དོ། ཨ་ནི་ང་ཚོའི་རྗེས་ལ་ཕྲུ་གུ་དེ་ཚོ་ཡིན་ལྷ་མོ་ནང་འཛུལ་དེ་འདྲ་བྱེད་བསྡད་པ་ན་ཨ་ནི་དཔེ་མི་སྲིད་ཡག་པོ་ཞིག་མཐོང་གི་འདུག་ཨ་ནི་དེ་བ་ནང་བཞིན་ད་སློབ་གྲྭ་ད་བཙན་བྱོལ་ནང་ལ་སློབ་གྲྭ་མང་པོ་ཡོད་རེད། བོད་ཀྱི་བོད་པའི་སློབ་གྲྭ་མང་པོ་ཡོད་རེད། བོད་པའི་སློབ་གྲྭ་ནང་ལོགས་ལ་ད་སློབ་གྲྭ་ཁག་ཁ་ཤས་ཤིག་མ་གཞི་ད་ལྷ་མོ་འཁྲབ་མཁན་མེད་པ་འདྲ་ཞིག་མཐོང་གི་འདུག་ཡོད། དེ་འདྲ་སོང་ཙང་ད་ངེད་ཀྱི་བསམ་ཚུལ་རུ་ཆ་བ་ན་ད་སློབ་གྲྭ་ད་བཙན་བྱོལ་ནང་སློབ་གྲྭ་མང་པོ་ཡོད་དུས་ཙམ་པ། སློབ་གྲྭ་ད་ཚང་མ་རུ་ཞིག་ལ་ཨ་ནི་ལྷ་མོ་འདི་བཟོ་ཐུབ་ན་དཔེ་ཡག་པོ་རུ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་ད་འདི་བོད་པའི་དྲི་མ་རུ་ཞིག་ཡིན་ཙང་ད་མི་རབས་ནས་མི་རབས་བསྡད་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་རེད་ལགས། ད་ལྟ་ཁོ་རང་ཚོ་ཡིན་ན་ཅིག་ད་མ་སུ་རི་བོད་ཁྱིམ་འདྲ་ཞིག་ན་སློབ་གྲྭའི་ནང་ལོགས་ལ་ཡ་སློབ་གྲྭ་རང་གི་འགན་འཁྱེར་ནས་ཅིག་ད་ལྷ་མོའི་འཁྲབ་གཞུང་ལ་ཡ་ཅིག་དོ་སྣང་རེད་མཐུན་འགྱུར་རེད་གང་ཅིའི་ཐོག་གནང་གི་འདུག་རྣམ་པ་ཚོ་ས་གནས་ཁག་མ་དཔེར་ན་བལ་ཡུལ་ནས་ཕེབས་འདུག་ད་ག་ནང་བཞིན་གྱི་ཅིག་སྤོན་ཊ་ནས་འདུག་ཀ་བློན་སྦུག་ནས་འདུག་ཡང་རྣམ་པ་ཚོ་ད་ཅིག་ཐོག་མར་རྣམ་པ་ཚོ་སློབ་གྲྭ་ནང་ནས་འདུག་ཟེར་ནས་འགྲིམས་ནས་ཕེབས་རེད་བ། སློབ་གྲྭའི་ནང་ལོགས་ལ་ཡ་ད་ཁོ་རང་ཚོ་ནང་བཞིན་གྱི་ཡང་ཅིག་སློབ་གྲྭའི་ངོས་ནས་ཅིག་ལྷ་མོའི་སྒང་ལ་ཡ་མཐུན་རྐྱེན་རེད་ད་ག་ནང་བཞིན་གོ་སྐབས་དང་དེ་འདྲས་ཡོད་རེད་པས། རྣམ་པ་ཚོའི་ནང་ལ་ཡ་ཁོང་ཚོ་གཅིག་མཚུངས། རྣམ་པ་ཚོ་བལ་ཡུལ་ནང་ལ་ག་འདྲས་རེད། ང་ཚོ་བལ་ཡུལ་སློབ་གྲྭ་ལ། སློབ་གྲྭ་ལ་ང་ཚོ་ལྷ་མོ་ལབ་ན་དངོས་གནས་ལྷ་མོ་ད་འཁྲབ་ཀྱི་མ་རེད། ནས་མང་ག་གཞན་པ་སློབ་ང་ཚོ་ག་ཅིག་སློབ་གྲྭ་མ་སློབ་གྲྭ་ལབ་ཀྱི་མ་རེད་ར། ཡིན་ནའི་གཞན་པ་སློབ་གྲྭ་ལ་ཚེ་ལྷ་མོ་ལབ་ན་ནི་ཏིས་ཏིས་ལབ་ཀྱི་ཡོད་རེད། ཨ་ནི་ང་ཚོའི་སློབ་གྲྭ་ལ་ནི་གཞས་དང་རོལ་ཆ་ལབ་རོལ་ཆ་དང་ཏིས་དོ་སྣང་མང་བ་འགྲོ་ཅིག་བྲིས། ལགས་ཁྱེད་རང་རྣམ་རྒྱལ་མཐོ་སློབ་ར། མ་རེད་ང་སྲོང་བཙན་སློབ་གྲྭ་ཡིན། སྲོང་བཙན་སློབ་གྲྭ་ནས་ཨ་ལེ་ལོས། ད་རྣམ་པ་ཚོ་ག་འདྲ་རེད། ཁྱེད་རང་གཅིག་པ་རེད་པས་ཁྱེད་གཉིས་སློབ་གྲྭ། ང་རྣམ་རྒྱལ་མཐོ་སློབ་ནས་ཡིན། ཨ་ནི་ང་རང་ང་ཚོ་སློབ་གྲྭ་ལ་ག་འདྲས་ཞུ་དགོས་ལབ་ན་ང་ཚོ་འདི་ལྷ་མོ་དམིགས་བསལ་མེད་རེད། ད་ང་ཚོ་འདི་ང་ཚོའི་བོད་ཀྱི་ལྷ་མོ་ཚོགས་པ་དེ་ད་གཟའ་སྤེན་པ་སྤེན་པ་འཛོམས་དགོས་རེད། ང་ཚོ་ཚང་མ་ལ་གུང་སེང་ཡིན་འདུག་ཨ་ནི་འདི་བདུན་ཕྲག་གཅིག་ཐེངས་མ་གཅིག་འཛོམས་བཞག་གཟའ་སྤེན་པ་འདི། ཨ་ནི་ང་ཚོ་སློབ་གྲྭ་ནས་ཨ་ནི་འདི་འགྲོ་སྦྱང་ག་འགྲོ་ཆོག་ཡས་ཀྱི་དགོངས་པ་དེ་གནང་ཡོད་རེད། འདུག་ང་ཚོ་གཟའ་སྤེན་པ་ལ་ཨ་ནི་ལྷ་མོ་ཚོགས་པ་འགྲོ། ཨ་ནི་ལྷ་མོ་ཉི་མ་གཅིག་ལྷ་མོ་སྦྱང་ཡང་གཟའ་ཉི་མ་ཡང་སློབ་གྲྭ་ཡང་གཟའ་པ་སངས་བར་དུ་སློབ་གྲྭ་སྦྱང་། གཟའ་སྤེན་པ་གུང་སེང་དུ་ཡང་གཟའ་སྤེན་པ་ལ་ཨ་ནི་ལྷ་མོ་སྦྱང་འདུག་ང་ཚོ་ལྷ་མོ་སྦྱང་ལས་དེ། ཨ་ལས། ད་ལྟ་རྣམ་པ་ཚོ་ག་འདྲ་རེད། ལ་སྤོན་ཊ་ནས་རེད་བ། སྤོན་ཊ་ག་འདྲ་རེད། ཁྱེད་རང་འགྲོ་ཡིན་ན་སྤོན་ཊ་སམ་བྷོ་ཊ་སློབ་གྲྭ་ཆགས་འདུག་ཨ། ཅིག་ལྷ་མོའི་ཚོགས་པ་ནང་འཛུལ་དུས་ཁྱེད་རང་ཆུང་ཤོས་ཅིག་ལྷ་མོ་འཆམ་མཁན་རྒན་པ་ཚོ་ལོ་རྒན་པ་མང་པོ་བཞུགས་འདུག་ཨ་ནི་ག་འདྲས་རེད། ཁྱེད་ཚོ་རྣམས་སློབ་གྲྭའི་ནང་ལོགས་ལ་ཡང་ཅིག་ལྷ་མོའི་སྐོར་ལ་འདྲ་ཡོད་རེད་པས། གོ་སྐབས་དང་དེ་འདྲ་ཡོད་རེད་པས། 2017ལ་ཡ་སློབ་གྲྭ་ཡང་ཁོ་རང་ལྷ་མོ་གཞུང་དེ་ཟེར་བྱས་པ་སླེབས་ར། ལྷ་མོ་སློབ་གྲྭ་ཡོད་ད་ཚོད་ལྔ་བ་ནས་དྲུག་ཏུ་ཆགས་པར། ཨ་ནི་དེ་ནས་ཀེམ་ལ་འགྲོ་ར། ཨ་ནི་ཀེམ་ལ་ཚོད་བདུན་པ་ནས་དགུ་བ་བར་ཆགས། ག་རེ་རེད། ཁྱེད་རང་མི་རྒན་པ་མཉམ་དུ་འཁྲབ་དུས་གོམ་པ་ཡ་ག་འདྲས་འདུག་ནམ་རྒྱུན་སྤུ་གུ་མཉམ་དུ་ཁྱེད་རང་ལོ་འདྲ་བོ་མཉམ་རྩེད་མོ་རྩེ་བསྡད་རོགས་སློབ་གྲྭ་གྲོལ་ནས་ད་དེང་སང་ལྷ་མོ་སྦྱང་ག་འགྲོ་གི་རེད་བ། ག་འདྲས་འདུག་རྩེད་མོ་རྩེ་ཡ་རག་གི་འདུག་རྩེད་མོ་རྩེ་མཚམས་མཚམས་རག་ཨ་ནི་ཁྱེད་འགྱོད་པ་མི་འདུག་རྩེད་མོ་རྩེ་ཡ་མ་རག་ན་ག་ཅི་ནི། རྩེད་མོ་མང་རྩེ་མ། ཨ་ནི་དང་པོ་ཚོ་ད་གཅིག་པ་རེད་བ། ད་སྤོན་ཊ་ལ་ཡ་ཅིག་ད་ལྟ་2017ནས་གཞི་ནས་འགོ་བཙུགས་གནང་འདུག་ལྷ་མོ་འདི་བྱས་ལ། ད་ཀ་བློན་སྦུག་འགྲོ་བཞིན་ནས་ག་འདྲས་རེད། རྣམ་པ་ཚོ་ཕན་ནས་ས་གནས་དུ་བ་ལ་ཡ་ཅིག་སློབ་གྲྭའི་ནང་ལ་ག་འདྲས་འགྲོ་རེད། ཀ་བློན་སྦུག་བོད་གཞུང་སློབ་གྲྭ་ནང་ལོགས་ལ་ཡ་དེ་འདྲའི་ལྷ་མོ་སྐོར་ལ་ཡ་དེ་འདྲའི་ཨིན་འདྲའི་འདྲ་བོ་ཞིག་ག་ལ་བ་ད་ཟློས་གར་མ་གཞི་ཟློས་གར་དེ་འདྲའི་རོལ་དབྱངས་དང་ད་ག་རང་གི་ཨིན་འདྲའི་འདྲ་བོ་ཞིག་ལྷ་མོ་ལ་དེ་འདྲའི་ག་ལ་བ་ད་དེ་དམིགས་བསལ་གྱི་ཨིན་འདྲའི་འདྲ་བོ་ཞིག་སྦྱོང་བརྡར་བྱས་དེ་འདྲའི་འདྲ་བོ་ཞིག་ཡོད་མ་རེད། ཨ་ནི་དེ་ཀ་བློན་སྦུག་ཚོགས་པ་ནང་བཞིན་ཚོགས་པ་ནང་བཞིན། ཡིན་ན་ཡང་ད་དེ་ལ་མོ་ལྷ་མོ་ག་ས་སློབ་གྲྭ་ནང་ལ་ག་རེ་དེ་འདྲ་ཡང་ང་ཚོ་དེ་ལྷ་མོ་འཁྲབ་གཞུང་བྱེད་དུས་ག་ལ་ཡང་ཁོ་རང་ཚོ་གི་དམིགས་བསལ་དགོངས་པ་གནང་ཡ་དེ་འདྲ་འདི་ཆོག་མཆན་ཁོང་ཚོ་གནང་གི་འདུག་སློབ་གྲྭའི་ནང་ལོགས་དེ་འདྲ་དཀའ་ལས་ཁག་མི་འདུག་ཁོ་རང་ཚོ་ལ་ཞུ་བ་ར། ཨ་ནི་ཁོང་ཚོ་འགྲིག་གི་རེད་ཟེར་ན་འདི་སྤུ་གུ་ཁྲིད་ན་འགྲིག་གི་རེད་ཟེར་དགོངས་པ་དང་ཉི་མ་10་20་ག་ཚད་ཡིན་ན་ཁོང་ཚོ་གནང་གི་འདུག་དེ་ཡག་རེད། ཅིག་ད་སྤྱིར་བཏང་རྣམ་པ་ཚོའི་གི་ལོ་ཚོད་འགྲོ་ཆ་བ་ཡིན་ད་ལྟའི་ཆ་ལ་ཡ་ང་ཚོ་འགྲོ་ཡིན་ད་ལོ་ཚོད་འགྲོ་ཆ་བ་ཡིན་ད་ལྟའི་ཆ་ལ་ཡ་ལོ་ཆུང་ཆུང་རེད། ཨ་ནི་ཡང་ཅིག་ག་ལ་གྲོགས་པོ་གྲོགས་པོ་མཉམ་དུ་ཁང་པར་འགྲོ་ཡ་རེད། རྩེད་མོ་རྩེ་ག་འགྲོ་ཡ་རེད། ཅིག་དུས་ཚོད་ཅིག་རེད་བ། ཡིན་ནའི་དམིགས་བསལ་གྱི་ཁྱེད་རང་ཚོ་ཡང་ཅིག་ད་སོ་སོའི་དུས་ཚོད་བཏོན་ནས་ཁོང་ཚོ་དང་མ་འདྲ་བ་ཞོར་ལ་ཡ་ཅིག་ལྷ་མོར་སྦྱང་ག་འགྲོ་བྱེད་དགོས་རེད་བ། དེ་འདྲས་བྱེད་དུས་ངོ་མ་ལ་ཡང་སོ་སོའི་རོགས་པ་མཉམ་དུ་འཁྱམ་ཡ་རག་གི་མ་རེད། དུས་ཚོད་མང་པོ་ཅིག་བཏང་ཡ་རག་གི་མ་རེད། འདི་དེ་འདྲས་ཡིན་དུས་སོ་སོ་ལ་ཡ་ཅིག་སེམས་པའི་ནང་ལ་ཡ་ཅིག་བློ་འགྱོད་འགྲོ་འདྲས་ཁེལ་འདུག་བས། དེ་འདྲ་ད་ག་ཡང་མི་འདུག་སྟེ། དེ་ན་སོ་སོ་ཨིན་ག་ལོར་ད་སོ་སོ་འདི་ཡོད་ར་ལྷ་མོ་ལ་ཡ་ འཛུལ་ཞུགས་བྱེད་ཡག་གི་ག་ལོ་ད་སྦྱོང་བརྡར་བྱེད་ཡག་གི་སེམས་ཤུགས་འདི་འདྲ་ཞིག་ཡོད་ར། འདི་འདྲ་འདྲ་པོ་ཅིག་ག་ཡི་འདི་འདྲ་འདྲ་པོ་ཅིག་ང་སོ་སོ་ག་ཡི་མཐོང་མི་འདུག་སྤུ་གུ་གཞན་པ་དེ་ཚོ་གི་རྣམ་པ་ད་ལྟ་བ་ཡི་གེ་རྔ་རྡུང་སྦུབ་ཆ་རྡུང་འཁྲབ་དེ་དུས་ཅོག་ལང་མི་འདུག་བས། ང་ཚོ་སློབ་གྲྭ་ཡིན་ན་ཉི་མ་ཡོད་ད། ཁོང་ཚོ་དང་པོ་གཅིག་ངུ་གི་རེད། དེའི་རྗེས་ལ་ཚང་མ་ངུ་ཉི་མ་གཉིས་ཀ་འདུག་བསྡད་དེ་ལ་དེ་འདྲ་ལབ་མི་འདུག་གྲོགས་པོ་འདི་ཚོས། ཁ་ཤས་ལས་རེད། ཁ་ཤས་ཡང་རྒྱ་གར་སྐད་དུ་ཌའི་ལོག་རུ་སོང་། पहले एक रोता है, बाद में सब रोता है རུ་ཨ་ནི་མང་པོ་ཞིག་ལས་རེད་ཡ། ང་ཚོའི་འདི་ལ་ང་ཡང་ད་བོད་ཁྱིམ་འགྲོ་ཆང་ཤ་ན་པ་སྤུ་གུ་ངོས་ནས་ད་ཁ་མང་རྒྱག་ཡ་རུ་དེ་དགའ་བོ་དགའ་བོ་རུ་བརྗོད་རེད་ཡ། ཁྱེད་ཚོས་ཕར་ག་རེ་ལབ་ཅིག་ང་ཚོས་ད་ཁྱོད་ད་གཅིག་བཏང་ད་ལས་ཅོ་རྣམ་དག་བཏང་བཏང་ཞིག་མེད་བ་འདྲ་རུ་ད་མང་པོ་ཉེ་ཙ་རེ་རུ་ཙེ་ནི་ལས་ལ་སྤུ་གུ་ངོས་ནས་ད་ཡང་ཁོ་རང་ཚོའི་ངོས་ནས་བསམ་ཚུལ་རུ་ལས་རེད་ཡ། གྲོགས་པོ། ད་འདི་ངས་རྩེད་མོ་རྩེ་ཡིན་ད་ཟེར་ནི། ལྷ་མོ་ལས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་འདྲི་ད་ཁོ་རང་ཚོའི་ངོས་ནས་རྒྱབ་སྐྱོར་དཔེ་ཡག་པོ་ཡོད་ང་ཚོ། གཅིག་ད་ལྟ་འདི་ཞུ་འདོད་བྱུང་སོང་། ཁ་སང་ང་ད་ལྟ་རྣམ་པ་ཚོའི་ལྷ་མོའི་ཚོགས་པ་རྒན་ལགས་ཁ་ཤས་ཅིག་དང་འདུག་བྱས་ནས་ད་ང་བཅར་འདྲི་ཞུ་ཡའི་གོ་སྐབས་འདུག་ཕྱིན་བྱུང་སོང་། ཁོ་རང་ཚོ་མང་ཆེ་འགྲོ་ཅིག་གིས་ད་འདི་འདྲ་གསུང་གི་འདུག་སློབ་དེ་རིང་ཁ་སང་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ལྷ་མོ་ཚོགས་པ་ཁག་མང་པོ་ཅིག་ནང་ལོགས་ལ་ཡ་ཅིག་ད་མི་རབས་བརྗེ་འགྲོ་དུས་དགོན་པ་ལ་གཞོན་སྐྱེས་ཚོ་ལྷ་མོའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་མཁན་དཔེ་ཉུང་ཉུང་འདུག་དཔེར་ན། མོན་གྷོ་རེད། ད་ག་ནང་བཞིན་གྱི་ད་ལྟ་ཨོ་རི་ས་རེད། ད་ལྟ་བན་དྷ་ར་ད་ཀོ་ལི་གྷལ་དམིགས་བསལ་དེ་ཚོའི་ནང་ལ་ད་གཞོན་སྐྱེས་མེད་དུས་དགོན་པ་ལ་ཨ་ནི་མི་རྒན་པ་དེ་ཚོ་ག་ལེ་ག་ལེ་ལྷ་མོའི་ནང་ལ་ཡ་ད་འཁྲབ་མཁན་ཉུང་འགྲོ་ནས་ད་ལྷ་མོའི་ཚོགས་པ་དེ་རྒྱུན་འཁྱོངས་བྱེད་ཡ་ལ་ཁག་པོ་ཡོད་རེད་བ། ཡང་དེ་འདྲ་སོང་དུས་ཁྱེད་རང་ཚོའི་ངོས་ནས་དངོས་གནས་ཀྱི་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་དེ་ཚོའི་གི་ལྷ་མོའི་ནང་ལ་ཡ་འཛུལ་ཞུགས་བྱེད་མཁན་གྱི་ད་འདུན་པ་མེད་པ་རེད། དེ་འདྲའི་འགྲོ་ཅིག་གཟིགས་ཀྱི་འདུག་རྣམ་པ་ཚོ་ད་སོ་སོའི་ཉམས་མྱོང་དང་འབྲེལ་གསུངས་པ་ཡིན་ན། ཚོགས་པ་ལ་མང་དངོས་གནས་བྱས་ན་མང་ཆེ་སྤུ་གུ་རེད། གཞན་ཤེས་པ་ཡང་རྒན་པ་ཧིན་ད་ཧིན་ད་ཅི་ན། རྒན་པ་ཨ་ཅག་རྒན་པ་ང་ཚོ་ལྔ་ཙམ་མ་གཏོགས་མེད་རེད། ཧིན་ད་གཞན་པ་ཚང་མ་ང་ཚོ་སྤུ་གུ་རྐྱང་རྐྱང་རེད། ཁྱེད་རང་ཚོ་ལ་དཀའ་ངལ་འདྲ་ཡོད་མ་རེད་པས། བོད་པའི་ལྷ་མོ་ཚོགས་པའི་ནང་ལ་ཅིག་ད་གཞོན་གཞོན་ཚོས་མ་འཛུལ་ཡ་འདི་འཛུལ་མཁན་མེད་པ་འདི་དཀའ་ངལ་ཡོད་རེད་པས། འཛུལ་མཁན་མེད་པ་དེ་འདྲ་ད་ཞེ་པོ་དཀའ་ངལ་མི་འདུག་ལ། སྤུ་གུ་ཨོ་སུ་ཡོད་རེད་ང་ཚོ་སྦྱང་མཁན། ཀ་ལོན་སྦུག་ཀ་ལོན་སྦུག་ལ་ག་འདྲས་ཆགས་རེད། རྣམ་པ་ཚོ་ནང་ལ་ཡང་ག་འདྲས་རེད། ང་ཚོ་ཀ་ལོན་སྦུག་ཟེར་བ་ན་ང་ཚོ་ཁ་ཐོར་རེད། དེ་ཁ་ཡ་མ་ར། ང་ཚོ་དེ་གཞིས་ཆགས་འདྲ་པོ་ཡོད་མ་རེད། བྱས་ཙང་ང་ཚོ་ཁག་པོ་ད་དམིགས་བསལ་ཁག་པོ་འདུག་ཡིན་ན་ཡང་ད་སྔོན་མ་ང་ཚོ་ལྷ་མོ་ཚོགས་པ་ཕྱི་ལོ་1059་ལ་བཙུགས་པ་སྔོན་མ་བོད་ ཐོག་མ་དེ་རེད་བ། རྣམ་པ་ཚོ་ཀ་ལོན་སྦུག་ད་བོད་ཀྱི་ཟློས་གར་ཐོག་མ་བྱེད་དགོས་རེད་བ། ཐོག་མ་བྱས་ཙང་དེ་བྱས་ནས་ཡང་འཐོར་རེད། འཐོར་ཅིག་ཡང་75་ལོ་ནས་ཡང་གསར་འཛུགས་བྱས་ཡང་འཐོར་རེད། མི་མང་པོ་མ་ཆགས་ཙང་། ཡང་2000་ལོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བྱས་ཀ་ལོན་སྦུག་ཡིན་གཅིག་མིན་གཅིག་སླེབས་དགོས་འདུག་ཟེར་ནས་ཡང་ཕ་གིའི་ས་གནས་ལ་ཡང་ལྷ་མོ་གསར་འཛུགས་བྱས་རེད། དེ་དུས་ལ་ཡང་ང་ཚོ་ཚུད་རེད། དེ་དུས་2000་ལོ་ལ་ང་རང་འདྲ་བོ་ཡིན་ན་ང་སྤོ་སྤོ་བྱས་ཨ་ཞང་ལགས་བྱས་ཨ་མ་ལགས་བྱས་སོམ་ལགས་ཚང་མ་འཁྲབ་སྟོན་གནང་གི་རེད། ངའི་སྤོ་སྤོ་ལགས་དང་ཁོ་རང་ཚོ་ནོར་བུ་གླིང་ག་རང་འཁྲབ་མཁན་རེད། བོད་རང་བོད་ལ་ཡ། བོད་ལ། བྱས་ཙང་ཁོ་རང་ཚོ་བྲོས་བྲོས་བྲོས་ག་ལེ་ག་ལེ་ང་ཚོ་དེ་ ནོར་བུ་གླིང་ག་གསུང་དུས་ད་ལྷ་མོའི་ནང་ལོགས་ཡ་ཁུངས་འགྲོ་ཞིག་ག་རེད། ད་གཞུང་པ་རེད། སྐྱོར་མོ་ལུང་བ་རེད། མང་པོ་ཞིག་སྐྱོར་མོ་ལུང་བ་རེད། ལགས་ལགས་ལགས། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོ་ལྷ་མོའི་ནང་ལ་ཡ་འཛུལ་ཞུགས་བྱེད་མཁན་ཉུང་ཉུང་དུ་སོང་། རྣམ་པ་ཚོ་དེ་ཕེབས་མཁན་ཚོ་རྣམ་པ་ཚོ་གི་མོས་མཐུན་ཡོད་པས། དེ་ལ་ཡ་མོས་མཐུན་ཡོད་པས། ཚང་མ་གཅིག་མཚུངས་བྱེད་དགོས་རེད། དེ་ལ་ཡ་གཞོན་སྐྱེས་འཛུལ་མཁན། སྤྱིར་བཏང་ད་ཅིག་རྣམ་པ་ཚོ་ལྷ་མོའི་ནང་ལྷ་མོའི་འཁྲབ་གཞུང་ནང་ལ་ཡ་འདུག་བྱས་ནས་ད་ལྷ་མོ་འཁྲབ་གནང་གི་ཡོད་རེད། དུས་རྒྱུན་ལྷ་མོའི་གི་ད་སྒྱུ་རྩལ་སྒང་ལ་ཡ་ད་རེས་ད་ལྟའི་གི་ད་དམིགས་བསལ་གྱི་ལྷག་པར་ད་ལྟའི་སྤྱི་ཚོགས་ཅིག་དྲ་རྒྱའི་དུས་ཚོད་རེད། ཁྲ་ཁྲ་ཟིང་ཟིང་དུས་ཚོད་མང་པོ་དེང་དུས་ཀྱི་དུས་ཚོད་ཆགས་ཡོད་རེད་བ། རྣམ་པ་ཚོ་ལོ་ཆུང་ཆུང་ཚོ་ཅིག་ལྷ་མོའི་ནང་ལོགས་ལ་ཡ་ཅིག་འཛུལ་ཞུགས་བྱས་ནས་ད་ལྷ་མོའི་འཁྲབ་སྟོན་དེ་སོ་སོའི་གང་ཐུབ་ཅི་ཐུབ་ཀྱི་སོ་སོའི་ད་སྒྱུ་རྩལ་དེ་ཅིག་རྒྱུན་སྐྱོང་གནང་གི་ཡོད་རེད། འདི་གི་ཅིག་སོ་སོའི་གི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ཅིག་ཁེ་ཕན་རེད། སོ་སོ་ལ་ཡ་ཅིག་ཁ་ལོ་རེད། ད་ཅིག་ཤུགས་རྐྱེན་འདྲ་བོ་ཅིག་ག་རེ་ཐེབས་རེད་དགོངས་ཀྱི་འདུག་དཔེར་ན་ཁྱེད་རང་འདྲ་བོ་ཅིག་གསུངས་པ་ཡིན་ན། ད་ང་རང་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ད་ཅིག་གཞས་ལ་དགའ་པོ་ཡོད་ར། ཨ་ནི་ལྷ་མོ་འཛུལ་བྱས་ཨ་ནི་རྣམ་ཐར་དེ་འདྲས་བཏང་དགོས་ཀྱི་ཡོད་ར། རྣམ་ཐར་དེ་འདྲས་འབྲི་སྟངས་དེ་ཡོད་རེད་བ། ད་ལེན་མ་ཡ་ཕབ་མ་ཕབ་སྟངས་དང་ཡ་ལེན་སྟངས་དང་འདྲ་རུ་ཅིག་ག་ལོར་ད་ང་ཚོ་ད་ག་ལོར་ད་རྣམ་ཐར་དགེ་རྒན་གྱིས་ད་རྟག་པར་ནི་འདི་ཡ་མ་བཏང་ཡ་དང་འདྲ་འདྲ་ཅིག་ལབ་ཀྱི་ཡོད་ར། དེ་ལ་ག་ལོར་ད་ང་ཚོས་གཞས་བཏང་དུས་ཡིན་ནའི་ལས་སོ་སོའི་སྐད་མ་སྐྱ་དང་ཡ་སྐྱ་བཏང་དང་མ་བཏང་དང་འདྲ་འདྲ་ཅིག་ལའང་དེ་ཟེར་ནས་ཡག་པོ་འདུག་འདྲ་ཅིག་འདྲ་འདྲ་ཅིག་ང་རང་མཐོང་གི་འདུག་ཡོད་ར། ཨ་ལེ། ད་ལྟ་ཁྱེད་རང་གསུངས་པ་ཡིན་ན་ག་རེ་འདུག་ཁྱེད་རང་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་སོ་སོ་ད་ལྷ་མོའི་ནང་འཛུལ་ནས། སྒེར་གྱི་མི་ཚེ་ནང་ལ་ད་གལ་ཆེ་ཤོས་རུ་ད་གལ་ཆེན་པོ་ད་དཔེ་འདུག་ཡིན་ན་ཡང་ད་ང་རང་རུ་ཆ་བཞག་ན་ད་ང་རང་ད་ལྷ་མོ་ཚོགས་པ་ནང་ལ་འཛུལ་ཞུགས་བྱེད་དུས་ཙམ་པ་ད་ག་ལ་བ་ད་མི་ཚོའི་ལྟ་སྟངས་ཡིན་ནའི་ད་དེ་ལོགས་ཀ་འགྲོ་ཞིག་འདྲེ་འགྲོ་ཞིག་མཐོང་གི་འདུག་ཡོད། ཁ་ཤས་ན་ད་ང་ཚོས་ད་སློབ་གྲྭ་བུའི་ངོས་ནས་ད་བུ་ཆུང་ཆུང་ཡིན་ནའི་བུ་སློབ་གྲྭ་བུའི་ངོས་ནས་ཅིག་བྱེད་དུས་ཙམ་པ་ད་རྒན་པ་ངོས་ནས་ལྟ་སྟངས་དེ་ཡག་པོ་འགྲོ་ཞིག་ལྟ་གི་འདུག་མཐོང་སྤྲད་ལ་སོགས་པ་དང་ནི་ ད་ང་ཚོ་རྣམ་ཐར་བཏང་དུས་ཙམ་པ་ཁོ་སྐད་ཡག་པོ་འདུག་ཨ་འདྲ་རུ་འདུག་ལ་སོགས་པ་དང་ཨ་འདྲ་རུ་མང་པོ་ཞིག་བྱུང་འདུག་ཨ་ནི་འདི་ནང་ལ་ད་ཁེ་ཕན་ད་དཔེ་མང་པོ་འདུག་ད་ལགས། ཁྱེད་རང་ད་ལྟ་2017ནས་རྣམ་པ་ཚོ་སྤོན་ཊ་ལ་ཡ་ལྷ་མོ་འདུག་ཟེར་ནས་དབུ་བརྙེས་རེད་བ། ཁྱེད་རང་ཐོག་མར་ད་ལྟ་སློབ་གྲྭའི་ནང་ལ་གཞས་བཏང་མཁན་རེད་ཤག་ཅིག་རྔ་གླིང་ནང་ལ་འདུག་བ། ཅིག་ལྷ་མོའི་ནང་འཛུལ་ནས་ཡང་སོ་སོའི་སྒེར་ཁྱད་པར་འདྲ་ཅིག་ག་རེ་བཟོས་སོང་། ལྷ་མོ་ནང་འཛུལ་ནས་ནམ་རྒྱུན་སློབ་གྲྭ་ནང་གཞས་བྱས་ཡིན་ར། ཨ་ནི་སྤུ་གུ་ཚོ་འདི་ཞུ་ཞུ་ངེས་ཙེ་ཡིན་མར་མི་འདོད། ད་ལྷ་མོ་ནང་བུ་མོ་ནང་ད་ང་ཡོད་ར། ད་ལོ་ཆུང་ཤོས་རེད་ཤག་ད། ལོ་ག་ཚོད་རེད་ད། ལོ་ཆུང་ཤོས་ལོ་15རེད་ད། ཨ་ལས། ཨ་ནི་ཨ་ཅག་ཆེ་ཡིན་འདུག་མི་འཛིན་ནང་འགྲོ་ར། ད་སྤུ་གུ་ཚོ་ངེས་ཙེ་ཡོད་ལ་ཨན་ཊི་ཚོ་མཉམ་སྐྱིད་པོ་བསྡད་འགྲོ་ཡ། ཨ་ནི་ངེས་ཙེ་མང་པོ་དཔེ་ཙེ་ཡོད་ར། ད་ཨ་ཉེ་ལོས་དེ་ཨན་ཊི་ཚོ་མཉམ་ད་སྐྱིད་པོ་འདུག་ལོས་ར། ཨ་ཉ་ཁྱོད་ཚོ་ཡོད་ར། ང་ཨན་ཊི་ཚོ་མཉམ་འཛིན་ན་ཁྱོད་ཚོ་ག་རེ་གནོད་ཀྱི་འདུག་ལོས་ར། ངས་ཁྱོད་ཚོ་ང་ལ་ངེས་ཙེ་དགོས་ཆ་མི་འདུག་ང་རང་ཡོད་ར། ད་གོང་ས་མཆོག་ཡོད་ར་བཀའ་དགོངས་སྒྲུབ་ཀྱི་ཡོད་ལོས་ར། ཨ་ནི་ཞུ་ཞུ་ཡོད་ར། ད་ཁྱོད་ཚོ་རྒྱ་ཆེན་ཆོ་མི་འདུག་ལོས་ར། ངས་ཨ་ནི་རང་ལས། ཨ་ལས་ལགས། ཅིག་ད་ལྟ་ཁྱེད་རང་ལ་ཡ་ག་རེ་བཟོས་སོང་། ཁྱེད་མི་ཚེ་ནང་ལ་ཁེ་ཕན། ད་ཁེ་ཕན་ཞུ་བ་ཡིན་ན་ང་ལ་ཞེ་དྲག་ད་དམིགས་བསལ་དེ་འདྲ་ད་མེད་རེད། ང་རང་ཡིན་ནའི་ད་བོད་རིགས་ལབ་ནའི་ད་བོད་རིགས་ཕྱེད་ཀ་དེ་འགྲོ། ང་ཨ་མ་ལགས་བོད་རིགས་ད་བོད་རིགས་ཧི་མ་ལ་ཡའི་རི་རྒྱུད་ནས་ཡིན། ང་རང་པཱ་ལགས་དེ་ད་ནེ་པ་ལི་རང་རེད། ཨ་ལས། ཨ་ནི་ད་ང་རང་ཡ་དེ་སྤྱི་ཚོགས་ནེ་པ་ལི་སྤྱི་ཚོགས་ད་ཞེ་དྲག་ཁེ་ཕན་ཡ་མེད་རེད། ཡིན་ན་ཡང་ང་རང་ད་ལོ་ཆུང་ཆུང་ནས་ད་བོད་གཞུང་སློབ་གྲྭ་འགྲོ་དུས་ད་བོད་ཀྱི་ལོ་རྒྱུས་དང་ཨ་ནི་དེ་འདྲའི་སྐོར་ལ་སྦྱང་དུས་ཨ་ནི་ང་རང་དེ་ལ་དབྱིངས་ཞུགས་ཟེར་ཡ། ཨ་ནི་ད་དེ་ལ་སྦྱང་དུས་ང་རང་ད་མ་འདྲ་བ་ཆགས་ཟེར་ཡ་སྤྱི་ཚོགས་དེ་ལ། ཁེ་ཕན་ལབ་ན་ད་ཁོང་ཚོ་དང་མ་འདྲ་ཆགས་དུས་ང་ལ་མཐོང་ཡ་སླེབས་འདུག་ཏིས། གུས་ཞབས་འདྲ་བོ་དེ་འདྲ་ད། ད་བོད་པའི་སྤྱི་ཚོགས་ནང་ཡ་ད་འགྲོ་བ་ཡིན་ན་ཡང་ང་ལ་ཏིས་ད་གང་ལོ་ཁྱོད་ཨིན་འདྲའི་ཟློས་གར་འཁྲབ་ཡི་འདུག་ཨིན་འདྲའི་ད་ཡག་པོ་རེད། ད་སོ་སོ་རིགས་དང་དེ་ད་ ཅིག་མི་རིགས་འདྲེས་མ་ཡིན་ནའི་རེད་བ། མི་རིགས་འདྲེས་མ་ཡིན་ནའི་སྤྱི་ཚོགས་ཀྱི་ལྟ་ མ་འདྲ་བ་ཅིག་བྱེད་དུས་ཨ་ནི་མི་ཡ་ང་ལ་ད་གང་ལོ་མིག་ལྟ་སྟངས་དེ་ཡ་ད་ཡག་མཐོང་བསྡད་འདུག་ཨ་ནི་དེ་འདྲའི་རང་དེ་འདྲའི་ཁེ་ཕན་འདྲ་བོ་ཞིག་མཐོང་ཡོད། སྲིད་སྐྱོང་ལགས་ཁྱེད་རང་མ་འོངས་པ་ལ་ཡ་ཅིག་ག་ལབ་དགོས་རེད་ད། ལྷ་མོ་ནང་ལ་ཡ་འཛུལ་བ་རེད། ཨ་ནི་མུ་མཐུད་ནས་མཇུག་མ་ད་ལྷ་མོའི་གི་ད་འཁྲབ་སྟོན་འདིའི་སྒང་ལ་ཡ་སོ་སོ་མ་འོངས་པ་ལ་ད་ག་རང་སྒང་ལ་ཡ་འགྲོ་ཡ་ཡིན་ན་ཡང་ག་འདྲས་ཡིན། ད་ག་རང་འགྲོ། ག་ཅི་ཡིན་པ་མཇུག་མ་ལྷ་མོའི་ནང་འཛུལ་ནས་ད་མ་འོངས་པ་ཆེན་པོ་ཆགས་ན། མོ་ཆེན་པོ་ཆགས་ནས། ལྷ་མོའི་དགེ་རྒན་བྱས་ཡིན་པ། ལྷ་མོའི་རྣམ་ཐར་ལབ་མཁན་བྱེད་མཁན་ཡིན་པ། གཞུང་བསྲང་མཁན་བྱེད་མཁན་ཡིན་པ་ག་འདྲས་ཡིན། དགེ་རྒན། ལྷ་མོའི་དགེ་རྒན་བྱས་ཡིན་པས། ད་ལྟ་རྣམ་པ་ཚོ་ལྷ་མོ་འཁྲབ་མཁན་རེད་འདུག་མ་འོངས་པ་ལ་ཡ་ཅིག་ད་སོ་སོ་ཆེན་པོ་ཆགས་པ་ཡིན་ན་ད་ག་རང་གི་ད་ཆེད་ལས་པ་འདིའི་སྒང་ལ་ཡ་མུ་མཐུད་ནས་དུས་བྱས་ནས་ལྷ་མོའི་དགེ་རྒན་རེད། ཡང་ཅིག་ལྷ་མོའི་གཞུང་སྲུང་མཁན་རེད། ཡང་མེད་ན་སོ་སོ་དགའ་སྣང་ཆེན་འདི་སྒང་ག་རེ་གནང་ཡིན་པ་མ་འོངས་པ་ལ་ཡ། འདོད་པ་ད་ལྷ་མོ་དང་འདི་རེད་སྲུང་སྐྱོབ་བྱེད་ད་འདི་འདྲ་བོ་ཞིག་ཡོད་ར། ཡང་དུས་ཚོད་ད་ཡང་སྤྱི་ཚོགས་ད་མ་འདྲ་དུས་ཡང་ད་སྤྱི་ཚོགས་ནང་བསྡད་དུས་ཡང་ཁག་པོ་འདྲ་བོ་ཞིག་ཆགས་པ་ཡིན་ན་ད་འདི་ལ་ཕར་ཡ་ཧ་ཞེ་དྲག་ཚ་འོང་། ལྷ་མོ་དགེ་རྒན་བྱས་རྗེས་མཉམ་དུ་ཨ་ནི་སོ་སོ་རྣམ་ཐར་ཤེས་རྒྱུ་དང་འདིའི་སྐོར་ལ་གཞུང་ག་ཡིན་ནའི་འོ་འདི་སྐོར་ལ་ད་ཏིས་ཏིས་ཤེས་རྒྱུ་དེ་ཚོ་མཉམ་དུ་བསླབ་བྱས། ཁྱེད་རང་མ་འོངས་པ་ལ། ཨ་ནི་བྱས་ན་ང་ལྷ་མོ་དགེ་རྒན་ལ་བྱས་བསྡད་འདུག་ར། ཨ་ནི་གཞུང་བཟོ་ན་ཨ་ནི་བསམ་གྱི་འདུག་ག་ནས། བོད་ཀྱི་གཞུང་འདི་བཟོ་མཁན་འདྲ་བོ་ཅིག་བྱས་ན་ཡང་བསམ། ཨ་ལས་གཞུང་བཟོ་མཁན། གཞུང་གསར་བ་ད་ལྟ་ཡོད་པའི་སྒང་ལ་སུ་གསར་བ་བཟོ་མཁན་རེད། གསར་བ་བཟོས། རྣམ་ཐར་དུ་གསར་བ་བཟོས། གདངས་དུ་གསར་བ་བླུགས། ནས་དེ་འདྲ་བྱས་ཅིག་བྱས་ན་བསམ། ངའི་དམིགས་ཡུལ་འདི་ར་ད་ལྷ་མོ་ད་མ་རེད་ར། ཡིན་ཡང་མེད་ད། དམིགས་ཡུལ་ག་རེ། ངའི་དམིགས་ཡུལ་ར་མ་འོངས་པ་ཨེམ་ཆི་ཆགས་འདོད་ཡོད་ར། ད་ང་རང་མི་འདི་ཡིན་ཡང་ད་ལྟ་ལྷ་མོ་ཆགས་པོ་ར། ད་ལྷ་མོ་ཆགས་འདོད་མི་འདུག་ད། འཚོ་བ་དེ་སྐྱིད་པོ་དེ་མི་འདུག་ད། ཨ་ནི་ཡོད་ར་ད། ལྷ་མོ་སྒང་ལ་ཡང་འགྲོ་བསམ་དུས་ཡོད་ར། ཡང་ང་རང་དམིགས་ཡུལ་ཡང་ཕ་དེ་དེ་བྱེད་དུས་འདུག་ད་ར། ཨ་ནི་ད་ཧ་མ་སོང་ད་ག་རེ་ འདི་གོ་ཐམ་དེ་ད་བྱེད་མ་ཐུབ། ལགས་སོ་བུ། ང་རང་རུ་ཆེན་པོ་ཆགས་ནས་ད་ལོ་12ཐོན་རྗེས་ནས་ཀམ་པུ་ཊར་ད་ཝེབ་ཌི་ཛའི་ནར་ལ་འགྲོ་བསམ་སོང་། ཝེབ་ཌི་ཛའི་ནར་ལ་ང་རང་ད་དབྱིངས་རུ་ཞུགས། ད་ང་རང་ཡང་དམ་བཅའ་ག་རེ་ཡིན་ན་ད་ང་རང་ནི་མན་སྤར་ཕན་བདེ་གླིང་གཞིས་ཆགས་ནས། མན་སྤར་གྱི་ད་ལྷ་མོ་ཚོགས་པ་ཨ་ལས་ཡོད་རེད། ལྷ་མོ་ཚོགས་པ་ཡོད་རེད་བ། འདི་ནང་ལོགས་ལ་ད་ངས་ཁ་སང་སྔོན་མ་ལོ་ད་ང་ཚོ་ལྷ་མོ་འཁྲབ་པར་འགྲོ་དུས་ཙམ་པ་ད་ངས་ག་རེ་རུ་མཐོང་སོང་ལབ་ན་ད་ང་ཚོ་ཕའི་བོན་ཊ་སཱ་ཧིབ་ལ་འཁྲབ་འགྲོ་རེད། བོན་ཊ་སཱ་ཧིབ་ལ་འགྲོ་དུས་ཙམ་པ་རྔོན་པ་ཐོན་དུས་ཏིས་སྐྱོ་བོ་རུ་སྐྱེ་ཡོད་དུས་ཡ་གཅིག་ལ་སྤུ་གུ་ཉུང་དྲགས་མཁན་རུ་ཞིག་དང་། གཞོན་སྐྱེས་དེ་ཚོ་ད་དེང་སང་དུས་ཚོད་དེ་གལ་ཆེན་པོ་བརྩིས་ད་ལིག་མི་འདུག་ཞེ་དྲག་ལྷ་མོ་ལ་དོ་སྣང་སྤྲད་མཁན་ཉུང་ཉུང་རུ་ཞིག་དང་འདྲ་རུ་མཐོང་འདུག་འདི་ད་རྔོན་པ་ཐོན་དུས་ད་ཡག་པོ་རུ་ཞིག་མཐོང་མ་སོང་ཡོད་རྒྱབ་སྟངས། ད་ང་རང་ངོས་ནས་ད་འཁྲབ་སྲོལ་དང་དེ་ཚོ་ངས་འགྱུར་བ་རུ་བཏང་བྱས་ད་རྔོན་པ་ཐོན་དུས་ལབ་ཡ་བྱས་ནས་དམ་བཅའ་རུ་བཞག་ཡ་ཡིན། མན་སྤར་གཞིས་ཆགས་ད་ང་རང་ཡིན་ད་ཇུ་ལ་ད་སློབ་གྲྭ་ཐོན་ཚར་བའི་རྗེས་ལ་ནི་ཕ་གི་ལ་ནི་མན་སྤར་གཞིས་ཆགས་ནང་ལོགས་ལྷ་མོ་འཁྲབ་མཁན་ནང་ལོགས་ལ་ནི་ཐོན་ཡིན། སོ་སོ་ད་ཆེན་པོ་ཆགས་བྱས་དགེ་རྒན་འདྲ་བོ་ཅིག་བྱེད་ཡ་གི་དེ་འདྲ་འདྲ་བོ་ཅིག་ཡོད། ལྷ་མོའི་དགེ་རྒན། ལྷ་མོའི་དགེ་རྒན་རེད། གཞས་དགེ་རྒན་རེད། སྤྱིར་བཏང་དགེ་རྒན། མ་རེད། ཧིས་ཊི་རི་དགེ་རྒན་དེ་འདྲ་འདྲ་ཅིག་ཨ་ལས་རྒྱལ་རབས་དགེ་རྒན། རྒྱལ་རབས་དགེ་རྒན་དེ་འདྲ་ཅིག་བྱེད་ཡ་གི་དེ་འདྲ་ཅིག་ཡོད། ཨ་ནི་ལྷ་མོ་བསྐྱར་དུ་ཧ་ར་ད་མ་ལས་བྱས་ཨ་ནི་ད་དུང་ཡང་ད་དུང་རྗེས་སུ་ཡང་ཧ་ར་ད་འཁྲབ་ཡ་གི་དེ་འདྲ་ཅིག་རེད་དེ་བྱས། ངའི་དམིགས་ཡུལ་དེ་ལྷ་མོ་དེ་ཡར་རྒྱས་བཏང་ཡ་དམིགས་ཡུལ་ཡོད། ག་རེ་ཟེར་ན་ད་ལྟ་ངའི་ཨ་མ་ལགས་དང་ངའི་སོམ་ལགས་བཅས་ཁོ་རང་ཚོ་ལྷ་མོའི་དགེ་རྒན་རེད་ཀ་ལིམ་པོང་། བྱས་ཙང་ད་ཁོ་རང་གི་རྗེས་ལ་ངས་ད་མུ་མཐུད་ནས་བྱེད་དགོས་རེད་ཟེར་ནས་ད་དེ་སེམས་པ་ལ་ཚོར་བ་དེ་འདོད་ཡོད་པ་རེད། ཡིན་ན་ཡང་ད་དཀའ་ངལ་མང་པོ་ཞིག་འདུག་སོ་སོའི་འཚོ་བ་དེ་སྐྱེལ་དགོས་རེད། ལྷ་མོ་གི་དེ་མ་ར་ཨ་ནི་དེ་རྐྱེན་གྱིས་ནས་དཀའ་ངལ་དེ་ཚོ་ཏོག་ཙམ་བྱུང་གི་འདུག་ཡིན་ན་ཡང་དེ་དཀའ་ངལ་དེ་ཞེ་དྲག་ལྟ་ཡ་མི་འདུག་ག་ལེ་ག་ལེ་ཡང་ཕུགས་ཀྱི་བསམ་བློ་བཏང་ན་ཡང་ང་ཚོ་རིག་གཞུང་སྐྱབས་བཅོལ་བྱེད་དགོས་རེད། དེ་འདྲ་བྱས་རྗེས་ཨ་ནི་ངས་མུ་མཐུད་བྱེད་ཀྱི་ཡོད། དེ་ལས་ཀ་འདྲ་བོ་བསླབ་ཡ་དང་དེ་འདྲ་བྱེད་ཀྱི་ཡོད། ལགས་སོ། ད་རིང་གི་ང་ཚོའི་ལེ་ཚན་འདི་མཇུག་སྒྲིལ་མ་ཞུས་གོང་ལ་ཡ་ད་ང་ཚོའི་ངོས་ནས་རྣམ་པ་ཚོས་སོ་སོའི་གི་མ་འོངས་པའི་ཕུགས་བསམ་རེད། མདུན་ལམ་རེད། དེའི་ཐོག་ལ་ཡ་བྱ་བ་ལམ་འགྲོ་ཡོང་ཡ་ལ་ཡ་སྨོན་འདུན་ཞུ་གི་ཡིན། ལས་རིམ་འདི་མཇུག་སྒྲིལ་དང་སྦྲགས་ཏེ་ད་འདི་རྣམ་ཐར་ཞིག་བཏང་རོགས་གནང་། ལ་ཨ་ཨེ་ཨ་ཨེ་ཐ་ཡ་མི་ཏུ་ཨེ་ཐ་ཡ་ང་ཨེ་ཨེ་ཨ་ཨེ། ལ་ཨ་ཨེ་དང་ནི་ཨེ། ལགས་སོ། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ།